གོང་ས་མཆོག་གིས་ཆབ་སྲིད་ཀྱི་ཐོག་ནས་བོད་རྒྱ་ནག་གི་དབང་སྒྱུར་བྱས་ཡོད་ན་ཡང་ཆོས་ཕྱོགས་ནས་བོད་མི་ཚོས་རྒྱ་མི་རིགས་ལ་སྣེ་ཁྲིད་བྱ་རྒྱུའི་ནུས་པ་ཡོད་སྐོར་བཀའ་གནང་འདུག། སྤེན་པ་ཚེ་རིང་ལགས་དང་དབུ་དཀར་ཚང་སྐལ་བཟང་རྡོ་རྗེ་རྣམ་གཉིས་སྲིད་སྐྱོང་གི་དངོས་གཞིའི་ནང་སླེབས་ཡོད་པ་འོས་བསྡུ་ལྷན་ཁང་གིས་གསལ་བསྒྲགས་སྤེལ་འདུག། རྒྱ་ནག་གཞུང་གིས་རྒྱལ་མཚམས་བརྒལ་ནས་བཙན་བྱོལ་བོད་མི་ལ་གནོན་ཤུགས་སྤྲོད་ཐབས་བྱེད་བཞིན་ཡོད་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་འགོ་འཛུགས་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2147་བོད་ཟླ་12པའི་ཚེས་28དང་སྤྱི་ལོ་2021ལོ་ཟླ་བ་2པའི་ཚེས་9རེས་གཟའ་མིག་དམར་རེད། རྣམ་པ་ཚོ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཆབ་སྲིད་ཀྱི་ཐོག་ནས་བོད་རྒྱ་ནག་གི་དབང་སྒྱུར་བྱས་ཡོད་ན་ཡང་འབྱུང་འགྱུར་ཆོས་ཕྱོགས་ཀྱི་ལམ་ནས་བོད་མིས་རྒྱ་མི་རིགས་ལ་སྣེ་ཁྲིད་བྱ་རྒྱུའི་ནུས་པ་དང་གོ་སྐབས་ཡོད་ཚུལ་བཀའ་གནང་འདུག། འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་རྒྱ་གར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བླ་མ་བཟོད་པ་རིན་པོ་ཆེ་མཆོག་དང་ཁོང་གི་ཆོས་ཚོགས་ཐེག་ཆེན་འཛིན་སྐྱོང་ཚོགས་པ་ནས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། ཟླ་བ་འདིའི་ཚེས་8རེས་གཟའ་ཟླ་བའི་ཉིན་གྱི་སྔ་དྲོ་བཞུགས་སྒར་རྡ་རམ་ས་ལའི་རྒྱལ་བའི་ཕོ་བྲང་ནས་བརྙན་འཕྲིན་དྲ་ལམ་ཐད་གཏོང་བརྒྱུད་ལྕང་སྐྱ་རོལ་པའི་རྡོ་རྗེ་ཡིས་མཛད་པའི་ལྟ་མགུར་ཨ་མ་ངོས་འཛིན་གྱི་གསུང་ཆོས་སྩལ་བའི་སྐབས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་གཞིས་བྱེས་བོད་མི་ཡོངས་ལ་ལོ་གསར་འཚམས་འདྲི་ཞུ་བ་དང་སྦྲགས། བོད་ཕྱི་ནང་གཉིས་ཀྱི་བོད་མི་ཚོས་མུ་མཐུད་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་བཅས་པར་མི་ཉམས་རྒྱུན་འཛིན་དང་དེ་དག་ལ་སློབ་གཉེར་བྱ་དགོས་གལ་ཆེ་བའི་སྐོར་བཀའ་གནང་ཞིང་། ཆབ་སྲིད་ཀྱི་ཐོག་ནས་བོད་རྒྱ་ནག་གིས་དབང་བསྒྱུར་བྱས་ཡོད་ཀྱང་། འབྱུང་འགྱུར་ཆོས་ཕྱོགས་ཀྱི་ལམ་ནས་བོད་མིས་རྒྱ་མི་རིགས་སྣེ་ཁྲིད་བྱ་རྒྱུ་ཡི་ནུས་པ་དང་གོ་སྐབས་ཡོད་པ་བཀའ་གནང་སོང་། བོད་ཀྱི་ཆོས་དང་རིག་གཞུང་ཅིག་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་བྱེད་ཡག་གི་ང་ཚོ་དེ་བཙན་བྱོལ་བ་ཚོའི་ལས་འགན་རུ་འདུག་སེ་འགྲོ་གི་ཡོད་རེད། ཨ་ནི་བོད་ནང་ལ་ཡོད་བསྡད་པའི་གཞིས་ལུས་རྒྱ་ཆེ་བའི་མི་མང་དེ་ཡིན་དེ་འོ་ད་ཅིག་དངོས་གནས་ཅིག་དད་པ་དང་འདུན་པ་རྩེ་གཅིག་བྱས་ནས་ཡོད་པ་ཡིན་དུས་ཙང་ནས་ད་དུང་མུ་མཐུད་ནས་འདི་མུ་མཐུད་ནས་ཁྱེད་རང་ཚོ་ཟིན་དགོས་རེད། འདི་བྱུང་ན་སེམས་ལ་ཡ་སྤོབས་པ་ཅིག་སླེབས་ཀྱི་རེད། ཆབ་སྲིད་ཀྱི་ཐོག་ནས་ད་བོད་རྒྱ་མིས་དབང་བསྒྱུར་རེད་དེ། ང་ཚོ་ཆོས་ཕྱོགས་ཀྱི་ཐོག་ནས་རྒྱ་ནག་ནང་ལ་མ་ནང་པའི་ནཱ་ལེནྡྲའི་ཆོས་བརྒྱུད་འདི་ཡི་དེ་ཅིག་རིམ་པས་རིམ་པས་ཀྱི་བོད་ཀྱི་རྒྱ་ཆེར་སྤེལ་ཐུབ་ཡག་ཅིག་གི་ཡོང་ཡག་གི་གང་ལྟར་གོ་སྐབས་འདུག། ང་ཡི་སེམས་ཤུགས་དེ་འདྲ་ཞིག་འཁྱེར་བསྡད་ཀྱི་ཡོད། བྱས་ཙང་ཨེ་ནི་ཁྱེད་རང་ཚང་མ་ལོ་བློ་བདེ་པོ་ཞིག་བཞུགས་ཨ། དེ་ལོ་གསར་གྱི་འཚམས་འདྲི་བྱེད་འདུག་སེ་ཡིན། ཡང་སྐབས་དེར་ལྟ་མགུར་ཨ་མ་ངོས་འཛིན་གྱི་གསུང་ཆོས་གྲུབ་མཚམས་སུ་སིང་ག་པུར་གནས་བཞུགས་བཙུན་མ་བསྟན་འཛིན་ཚུལ་ཁྲིམས་ལགས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནང་ཆོས་ལ་དད་པ་བྱེད་མིན་ལ་མ་ལྟོས་པར་ནད་ཀྱིས་མནར་ཏེ་ཐ་ན་འཆི་ལ་ཉེ་བའི་དུས་སྐབས་སུ་འགྲོ་བ་མི་ཕན་ཚུན་རོགས་རམ་ཇི་ལྟར་གནང་དགོས་པ་བཀའ་འདྲི་དགོངས་སྐོར་ཞུས་སྐབས། ནང་པ་ཡིན་མིན་ཙམ་དུ་མ་ཟད་པའི་ཆོས་པ་ཡིན་མིན་དབྱེ་བ་གང་མེད་པ་བྱས་ནས། ད་ཅིག་ལུས་ལ་ཡ་ཅིག་ནད་གཞི་འདྲ་ཕོག་ནས་ད་ཕ་གིའི་འཆི་ལ་ཉེ་བར་ཅིག་ཡིན་པ་ཡིན་ན་ཡང་ད་གང་ལྟར་སེམས་ལྷོད་ལྷོད་བྱས་སེམས་ཞི་བདེ་ཡོང་ཡ་དེ་ཚང་མ་ལོག་ལ་ཡ་ཁོ་དགོས་ཡ་ཅིག་རེད་ཤག། ས་དེ་འདྲ་ཡིན་དུས་ཅིག་འཆི་ལ་ཉེ་བའི་ད་མི་ཚོར་འདི་ངོ་ཤེས་པ་དང་མདོར་ན་ཨེམ་ཆི་དང་ནད་གཡོག་ཚོ་ཡིན་ནའི་པའི་སེམས་ལྷོད་ལྷོད་བྱེད་ཡ་བྱེད། ཨེ་ནི་ད་ཆོས་ཁས་བླངས་ན་ནི་སོ་སོ་སོ་ད་མི་ཆོས་ལུགས་གང་ཡིན་པ་དེ་ཡ་སྐྱབས་དེ་ཡ་དྲན་པ་བྱེད། ཡང་སྐབས་དེར་ཨ་མི་རི་ཀའི་གྲོང་ཁྱེར་པོར་ཊི་ལེན་ཌི་གནས་བཞུགས་སན་གོན་ཟེར་བའི་སྐྱེས་པ་ཞིག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འཛམ་གླིང་ས་ཕྱོགས་གང་སར་ཆབ་སྲིད་ཀྱི་ལྟ་གྲུབ་མི་འདྲ་བ་ཁྱབ་སྤེལ་འགྲོ་བཞིན་པ་དང་མཉམ་དུ་དྲག་རྩུབ་ཀྱི་གནས་ཚུལ་མང་པོ་ཞིག་ལྷག་གི་ཡོད་པའི་དུས་འདིར་སྙིང་རྗེ་དང་བྱམས་བརྩེ་གོང་འཕེལ་གཏོང་ཐབས་ཇི་ལྟར་གནང་དགོས་པའི་སྐོར་བཀའ་འདྲིའི་དགོངས་སྐོར་ཞུས་སྐབས། མི་གཅིག་གྱུར་སྒང་འགྲོ་ཡ་མ་གཏོགས་ཅིག་སྡེ་ཚན་རུ་ཕྱེ་ནས་ཨེ་ནི་དེ་ངའི་ཁེ་ཕན་ཡིན། དེ་ཨེ་ནི་ཁོ་ངའི་ཁེ་ཕན་དང་འབྲེལ་བ་མི་འདུག་ཟེར་ནས་བཤད་ཡ་ཧ་ལམ་མེད་བསྡད་པའི་བཟོ་འདྲ་ཞིག་ཡག་པོ་ཞིག་བསམ་བློ་བཏང་པ་ཡིན་ན། ས་དེ་འདྲ་ཡིན་དུས་ཁོ་རང་བཞིན་གྱི་བསམ་བློ་དེ་རྒྱ་ཆེན་པོ་ཅིག་ཆགས་པ་ཡིན་ན་ཨེ་ནི་སྤྱི་པའི་བསམ་བློ་དེ་རང་ཤུགས་སླེབས་ཡ་ཅིག། སྤྱི་པའི་བསམ་བློ་དེ་སླེབས་པ་ཡིན་ན་ཨེ་ནི་དྲག་རྩུབ་བྱས་ནས་ཕན་ཡ་མེད་བསྡད་པ། འོ་ད་དེ་དངོས་ཡོད་གནས་ཚུལ་བསམ་བློ་བཏང་ནས་བྱས་རེད་པ། ཡང་གོང་ཞུས་ཐེག་ཆེན་འཛིན་སྐྱོང་ཚོགས་པའམ། Foundation for Preservation of Mahayana Tradition ཞེས་པའི་ཆོས་ཚོགས་འདི་ནི་བླ་མ་ཐུབ་བསྟན་ཡེ་ཤེས་མཆོག་དང་བླ་མ་བཟོད་པ་རིན་པོ་ཆེ་མཆོག་རྣམ་གཉིས་མཉམ་འབྲེལ་གྱི་ཐོག་ནས་གསར་འཛུགས་གནང་བ་ཞིག་ཡིན་འདུག་ཅིང་། ད་ཆ་ཆོས་ཚོགས་འདི་ཉིད་ཀྱི་ཁྱབ་ཁོངས་འོག་ཏུ་སྤྱི་ཚོགས་ཞབས་ཞུ་ཚོགས་པ་དང་ལས་གཞི། དེ་བཞིན་ལྟེ་གནས་ཁང་སོགས་མི་འདྲ་བ་160ལྷག་ཡོད་འདུག། གཞན་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྒྱ་གར་གྱི་ཉེན་རྟོག་པ་ཚོགས་པས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། ཕྱི་ལོ་2021ལོ་ཡི་སྤྱི་ཟླ་2པའི་ཚེས་17ཉིན་རྒྱ་གར་གྱི་སྔ་དྲོ་ཕྱག་ཚོད་9པ་ནས་10པའི་བར་ཉེན་རྟོག་པའི་ལས་འགན་ནང་དུ་གཞན་གྱི་སྡུག་བསྔལ་ལ་སེམས་ཁུར་དང་བྱམས་བརྩེ་ཞེས་པའི་བརྗོད་གཞིའི་ཐོག་བཀའ་སློབ་སྩལ་གནང་མཛད་རྒྱུ་ཡིན་འདུག་པ་དང་། མཛད་རིམ་དེ་བཞིན་དགའ་ལྡན་ཕོ་བྲང་ཡིག་ཚང་གི་གཞུང་འབྲེལ་བརྒྱུད་ལམ་ཁག་ནས་བོད་སྐད་དང་དབྱིན་སྐད། རྒྱ་སྐད་སོགས་སྐད་རིགས་སྣ་མང་ཐོག་གསུང་སྒྱུར་གྱིས་ཐད་གཏོང་ཞུ་རྒྱུ་ཡིན་འདུག་བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་དོན་ཡོད་ཡིན། སྤྱི་འཐུས་ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་ལགས་དང་ཨ་རིའི་སྐུ་ཚབ་དོན་གཅོད་ཟུར་པ་དབུ་དཀར་ཚང་སྐལ་བཟང་རྡོ་རྗེ་རྣམ་གཉིས་སྲིད་སྐྱོང་གི་དངོས་གཞིའི་འོས་མི་དང་པོ་དང་གཉིས་པ་ཐོབ་འདུག་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་བསྡུ་ཆེན་མོའི་སྔོན་འགྲོའི་འོས་འདེམས་དེ་2021ལོའི་ཟླ་བ་དང་པོའི་ཚེས་3ཉིན་གནང་ཡོད་པ་དང་། སྤྱི་ཟླ་2པའི་ཚེས་8ཉིན་དབུས་འོས་བསྡུ་ལྷན་ཁང་གིས་སྲིད་སྤྱི་གཉིས་ཀྱི་སྔོན་འགྲོའི་འོས་གཞི་གསལ་བསྒྲགས་གནང་བའི་ནང་། སྤྱི་འཐུས་ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་ལགས་དང་ཨ་རིའི་སྐུ་ཚབ་དོན་གཅོད་ཟུར་པ་སྐལ་བཟང་རྡོ་རྗེ་ལགས་རྣམ་གཉིས་སྲིད་སྐྱོང་གི་དངོས་གཞིའི་འོས་བསྡུའི་ནང་སླེབས་ཡོད་པ་རེད། 2021ལོའི་སྲིད་སྤྱི་གཉིས་ཀྱི་སྔོན་འགྲོའི་འོས་བསྡུ་དེ་འཛམ་གླིང་གི་རྒྱལ་ཁབ་25གི་ས་གནས་ཁག་57ནང་གནང་སྟེ། དེབ་སྐྱེལ་བྱེད་མཁན་ཁྱོན་བསྡོམས་མི་གྲངས་82969བྱུང་ཡོད་པ་རེད། འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་རྒྱ་གར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་བསྟན་འཛིན་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། 2021ཟླ་བ་2པའི་ཚེས་8ཉིན་བོད་མིའི་སྒྲིག་འཛུགས་ཀྱི་དབུས་འོས་བསྡུ་ལས་ཁང་ནས་2021ལོའི་སྲིད་སྤྱི་གཉིས་ཀྱི་སྔོན་འགྲོའི་འོས་བསྡུ་གསལ་བསྒྲགས་གནང་བའི་ནང་གསལ། སྲིད་སྐྱོང་འོས་མི་སྤྱི་འཐུས་ཚོགས་ཟུར་སྤེན་པ་ཚེ་རིང་ལགས་སུ་འོས་གྲངས་24488དང་། བྱང་ཨ་རིའི་དོན་ཟུར་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལགས་སུ་འོས་གྲངས་14544། བཀའ་ཟུར་རྒྱ་རི་སྒྲོལ་མ་ལགས་སུ་འོས་གྲངས་13363། བཀའ་ཟུར་འབྲོང་ཆུང་དངོས་གྲུབ་ལགས་སུ་འོས་གྲངས་10200། བཀའ་ཟུར་བློ་བཟང་སྙན་གྲགས་ལགས་སུ་འོས་གྲངས་999། སྤྱི་འཐུས་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས་སུ་འོས་གྲངས་226བཅས་འོས་མི་དྲུག་གསལ་བསྒྲགས་གནང་སོང་ལ། དབུས་འོས་བསྡུ་ལས་ཁང་ནས་2020ཟླ་བ་9པའི་ཚེས་28ཉིན་སྲིད་སྐྱོང་གི་དངོས་གཞིའི་འོས་གཞི་གྲངས་ཚད་གཏན་འབེབས་ཞུས་སྐོར་གསལ་བསྒྲགས་བསྐྱངས་པའི་ནང་གསལ། སྒྲིག་གཞི་དགོངས་དོན་2021ལོའི་སྲིད་སྐྱོང་གི་དངོས་གཞིའི་འོས་གཞི་གྲངས་གཉིས་ལ་གཏན་འབེབས་ཐག་གཅོད་ཞུས་པ་ཡིན་ཞེས་གསལ་བ་ལྟར། སྤྱི་འཐུས་ཚོགས་ཟུར་སྤེན་པ་ཚེ་རིང་ལགས་དང་ཨ་རིའི་དོན་ཟུར་དབུ་དཀར་ཚང་སྐལ་རྡོར་ལགས་གཉིས་དངོས་གཞིའི་འོས་གཞིའི་ནང་སླེབས་ཡོད་པ་རེད། དང་པོ། སྤེན་པ་ཚེ་རིང་། ཕ་ཡུལ་མདོ་སྨད་སྣང་ར། ད་ལྟའི་སྡོད་གནས་སྦེལ་ཀོབ་ལུགས་བསམ། སྔོན་གྱི་ལས་གནས་སྤྱི་འཐུས་ཚོགས་ཟུར། འོས་ཐོབ་གྲངས་24488། གཉིས་པ། དབུ་དཀར་ཚང་སྐལ་བཟང་རྡོ་རྗེ། ཕ་ཡུལ་ཆབ་མདོ། ད་ལྟའི་སྡོད་གནས་སུད་སི། སྔོན་གྱི་ལས་གནས་སྤྱི་ཚོགས་ཡར་རྒྱས་ཐེབས་རྩའི་འགན་ཟུར། འོས་14544། ཡང་སྐབས་དེར་སྤྱི་འཐུས་ཀྱི་སྔོན་འགྲོའི་འོས་གཞི་གསལ་བསྒྲགས་གནང་བའི་ནང་གསལ། ཆོལ་ཁ་གསུམ་ནས་སྤྱི་འཐུས་འོས་མི་30རེ་དང་ཆོས་བརྒྱུད་ཁག་སོ་སོ་ནས་འོས་མི་དྲུག་རེ། ལྷོ་བྱང་ཨ་རིའི་ཁུལ་ནས་འོས་མི་དྲུག་ཡོ་རོབ་དང་ལྷོ་ཨ་ཧྥེ་རི་ཁའི་ཁུལ་ནས་འོས་མི་དྲུག་རྒྱ་བལ་འབྲུག་གསུམ་ཕུད་པའི་ཨོ་སི་ཀྲོ་ལི་ཡ་ནས་འོས་མི་གསུམ་བཅས་གསལ་བསྒྲགས་གནང་སོང་། ཕྱི་ཟླ་3པའི་ཚེས་31ཉིན་གོང་གསལ་གསལ་བསྒྲགས་གནང་བའི་འོས་མིའི་ཁོངས་དགོངས་ཞུ་བྱེད་མཁན་ཕུད། སྒྲིག་དོན་དངོས་གཞིའི་འོས་གཞི་གསལ་བསྒྲགས་གནང་རྒྱུ་ལགས་ན། དེའི་རྗེས་སུ་མ་གཏོགས་སྲིད་སྤྱིའི་འོས་མི་སོ་སོ་དང་རྒྱབ་སྐྱོར་གནང་མཁན་གསར་འགྱུར་བརྒྱུད་ལམ་ཆེ་ཁག་སྤྱི་ཚོགས་དྲ་ལམ་སོགས་ནས་སྤྱི་ཚོགས་ལྷིང་འཇགས་ལ་དགོངས་ཏེ་འོས་བསྡུའི་གསལ་བསྒྲགས་རིགས་གནང་ཆོག་གི་མ་རེད་ཅེས། གང་ལྟར་ད་རིང་སྤྱི་ཟླ་2པའི་གི་ཚེས་8ནས་3པའི་20ཐམ་པ་བར་དུ་ལ་ཡ་ད་གང་ལྟར་རྣམ་པ་ཚོའི་ངོས་ནས་ཕྱག་ལས་རྩ་བ་ཉིད་ནས་མེད་པ་གནང་རོགས་གནང་། མི་མང་ངོས་ནས་ཡིན་པའི་ནས་ཀྱི་ད་ག་རང་གནང་རོགས་གནང་། འོས་གཞི་བཞེངས་མཁན་ཚོའི་ངོས་ནས་ད་ག་རང་གནང་རོགས་གནང་། བརྒྱུད་ལམ་ཚོའི་ངོས་ནས་ཡིན་པའི་ནས་ད་ག་རང་གནང་། ཚོགས་ཐོག་པ་ཚོའི་ངོས་ནས་ཡིན་པའི་ནས་དེ་འདྲ་རང་གནང་རོགས་གྱིས། གང་ཡིན་ཟེར་ན། འདི་གིས་ང་ཚོའི་འཕྲོག་རྐྱེན་གྱི་གནས་སྟངས་འདི་ཉུང་བ་བཟོ་ཐུབ་ཀྱི་རེད། འོས་འཕེན་པ་ཁག་ཅིག་གིས་ཐེངས་འདིའི་སྲིད་སྤྱི་གཉིས་ཀྱི་སྔོན་འགྲོའི་འོས་བསྡུའི་གྲུབ་འབྲས་དང་འབྲེལ་བའི་སྐོར་རང་ཉིད་ཀྱི་བསམ་ཚུལ་བརྗོད་དོན་ལ། མང་མོས་ཀྱི་ཐག་གཅོད་བྱེད་པ་དེ་ཁོ་མང་གཙོའི་འགྲོ་སྟངས་འགྲོ་ལུགས་ཀྱི་ཚད་ལྡན་གྱི་ལམ་ཁ་སྒང་ལ་ཕྱིན་ནས། ད་སེམས་ནང་ལ་འཁོན་འཛིན་མེད་པའི་གི་ཐོག་ནས་ད་ག་རང་ལ་གུས་བརྩི་ཞུ་བྱས་ན་ང་རང་ཚོ་དེའི་རྒྱབ་ལ་རྦད་ཁོ་ར་ཤར་དགོས་ཐག་ཆོད་རང་རེད། སྐུ་ངོ་སྲིད་སྐྱོང་རུ་ཆ་བཞག་པ་ཡིན་ནའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་སྒྲུབ་མཁན་དང་བོད་ཀྱི་རྩ་དོན་ལ་ཡང་ཐུགས་ཕན་གསོས་ནས་ཕྱག་ལས་གནང་ཐུབ་མཁན་ཅིག་ཕེབས་ཤག་བསམ་གྱི་འདུག་ད་ནི་ད་ག་ནང་བཞིན་སྤྱི་འཐུས་ཐོག་ལ་ད་ག་རང་ཡིན། མང་ཚོགས་ངོས་ནས་ཀྱི་ལྷག་པར་དུ་ཐུགས་སྣང་ཆེན་པོའི་ཐོག་ནས་དེའི་ནང་ལ་ཡང་འོས་མི་འདེམས་ཐོན་བྱུང་བའི་སྐབས་ལ་ཡང་ཨ་ནི་ཤེས་བྱ་ཡོན་ཏན་ཡོད་མཁན་དང་ཨ་ནི་གཅིག་གི་ཉམས་མྱོང་དང་སྤྱི་ཚོགས་ཞབས་ཕྱི་ཞུ་མཁན་ཚད་མཐོ་པོ་ཐོག་ནས་འདེམས་ཐོན་བྱུང་ཤག་དེ་སོ་སོའི་ངོས་ནས་ཡང་ཨ་ནི་དགའ་སྤོབས་ཆེན་པོ་བྱུང་སོང་བསམ་ས་དེ་འདྲས་བྱུང་སོང་། དབུས་འོས་བསྡུ་ལས་ཁང་གི་སྤྱི་ཁྱབ་འགན་འཛིན་དཔེ་ཟུར་དབང་འདུས་ཚེ་རིང་ལགས་ཀྱིས་གསུངས་པར་གཞིགས་ན། ཐེངས་འདིའི་འོས་བསྡུའི་ལས་རིམ་ནང་འོས་འཕེན་པ་མིང་གཞུང་དེབ་འགོད་བྱེད་མཁན་802,969་བྱུང་ཡོད་པའི་ཁྲོད་འོས་འཕེན་མཁན་བརྒྱ་ཆ་76.78་བྱུང་ཡོད་པ་འགྲེལ་བརྗོད་གནང་སོང་། 2021་ཟླ་བ་3་པའི་ཚེས་21་ཉིན་སྲིད་སྤྱི་གཉིས་ཀྱི་དངོས་གཞིའི་འོས་གཞི་གསལ་བསྒྲགས་གནང་བའི་རྗེས་སུ་ཕྱི་ཟླ་4་པའི་ཚེས་11་ཉིན་དངོས་གཞིའི་འོས་བསྡུ་གནང་རྒྱུ་ཡིན་པ་རེད། པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། རྒྱ་ནག་གཞུང་གིས་རྒྱལ་མཚམས་བརྒལ་ནས་བཙན་བྱོལ་བོད་མིའི་ཐོག་ལ་གནོན་ཤུགས་སྤྲོད་ཐབས་བྱེད་བཞིན་ཡོད་འདུག་ཟླ་བ་འདིའི་ཚེས་6་ཉིན་རང་དབང་གི་ཁང་པས་ཕྱི་ལོ་2020་ཐམ་པ་དང་21་བར་མིག་མཐོང་ལག་ཟིན་མི་ཐུབ་པ་ཞེས་པའི་ཞིབ་འཇུག་སྙན་ཐོ་ཞིག་བཏོན་ཡོད་པའི་ནང་། རྒྱ་ནག་གཞུང་གིས་རྒྱལ་མཚམས་བརྒལ་ནས་དྲག་གནོན་ལས་འགུལ་སྤེལ་ཏེ། རྒྱ་གར་དང་བལ་ཡུལ་གཉིས་གཙོས་པའི་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་ཡོད་པའི་བཙན་བྱོལ་བོད་མི་ཚོའི་ཐོག་ལ་འཆར་གཞི་ལྡན་པའི་ཐོག་ནས་གནོན་ཤུགས་སྤྲད་ཡོད་པ་དང་། ཕྱི་ལོ་2019་ལོ་བོད་ནས་བལ་ཡུལ་དུ་འབྱོར་བའི་མི་གྲངས་དྲུག་ལ་བལ་ཡུལ་གཞུང་གིས་རྒྱ་ནག་ལ་རྩིས་སྤྲོད་བྱས་ཡོད་པ་སྙན་ཐོ་དེའི་ནང་བཀོད་འདུག་ཡང་སྙན་ཐོ་དེའི་ནང་དུ། ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་གི་ཉེན་རྟོག་པ་པད་མ་དར་རྒྱས་ཟེར་བས་ཨ་རིར་གནས་པའི་བོད་མི་ཚོའི་ཐོག་ལ་གསང་ཉུལ་བྱས་ཡོད་པ་དང་། དེ་བཞིན་སུའེ་ཏན་དང་སུད་སི། ཁ་ན་ཌ་བཅས་ཀྱི་ནང་ཡང་བོད་མི་ཚོའི་ཐོག་ལ་རྒྱ་ནག་གཞུང་གིས་གསང་བའི་མྱུལ་ཞིབ་བྱེད་བཞིན་ཡོད་པའི་སྐོར་བཀོད་འདུག་ཡང་སྙན་ཐོ་དེའི་ནང་། རྒྱ་ནག་གིས་ཕྱི་ལོ་2014་ནས་2021་ལོའི་བར་དུ་ཕྱི་རྒྱལ་རྒྱལ་ཁབ་ཁག་ཏུ་གནས་པའི་མི་གྲངས་214་ལ་ཐད་ཀར་དྲག་པོའི་བྱ་སྤྱོད་སྤེལ་ཡོད་པ་དང་། རྒྱ་ནག་གི་ཐབས་ཇུས་འདྲ་མིན་གྱི་ཐོག་ནས་ཕྱི་ཕྱོགས་སུ་ཡོད་པའི་བོད་མི་དང་ཡུ་གུར་བ། ཧོང་ཀོང་བ། དེ་བཞིན་དམར་ཤོག་ཚོགས་པར་ཁ་གཏད་བྱེད་མཁན་རྒྱ་རིགས་སོགས་ཀྱི་འགྲོ་འདུག་དང་རང་དབང་ལ་ཚོད་འཛིན་དང་དྲ་ལམ་ནས་འཇིགས་སྐུལ་དང་བཙན་སྐུལ་བྱེད་ཀྱི་ཡོད་པ་མ་ཟད། རྒྱལ་ཁབ་གཞན་དང་འབྲེལ་འདྲིས་ཀྱི་སྐྱབས་བཅོལ་བ་དེ་དག་ཕྱིར་རྒྱ་ནག་ལ་རྩིས་སྤྲོད་ཡོང་ཐབས་ལ་འབད་བརྩོན་བྱེད་བཞིན་ཡོད་པ་འགྲེལ་བརྗོད་བྱས་འདུག་ཁོ་བིད་དགུ་ཏོག་དབྱིབས་རིམས་ནད་ཀྱི་རྐྱེན་གྱིས་བཞུགས་སྒར་རྡ་རམ་ས་ལའི་བོད་མི་ཚོས་བོད་ཀྱི་ལོ་གསར་གྲ་སྒྲིག་བྱེད་ཕྱོགས་ཐད་ལ་ཤུགས་རྐྱེན་ཆེན་པོ་སྤྲད་ཡོད་པ་རེད་འདུག་འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་རྒྱ་གར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། ད་ལྟ་ང་ཡོད་ས་ས་ཆ་དེ་ནི་བཞུགས་སྒར་རྡ་རམ་ས་ལའི་མེག་ལོ་གྷན་ཇི་གི་ཁྲོམ་གཞུང་དེ་རེད། ཨ་ནི་ད་ཏོག་དབྱིབས་ནད་དུག་ཁྱབ་གདལ་ཆེ་བའི་རྐྱེན་གྱིས་འཛམ་གླིང་ཁྱོན་ཡོངས་ལ་ཡང་ཤུགས་རྐྱེན་ཆེན་པོ་ཞིག་འཕྲད་ཡོད་རེད། ལྷག་པར་དུ་ནི་བོད་ཀྱི་ལོ་གསར་སླེབས་ལ་ཉེ་བའི་དུས་སྐབས་དེ་ལ་ཡང་བོད་མི་ཚོས་ལོ་གསར་བཏང་ཕྱོགས་དང་ནི་ལོ་གསར་གྲ་སྒྲིག་གནང་ཕྱོགས་དེ་ལ་ཡང་ཤུགས་རྐྱེན་སྤྲད་བཞིན་འདུག་དེའི་ནང་ནས་ནི་ལོ་གསར་དང་འབྲེལ་བའི་དངོས་རྫས་བཙོང་མཁན་ཚོ་ལ་ཡང་དམིགས་བསལ་གྱིས་ནི་ཤུགས་རྐྱེན་སྤྲད་བཞིན་ཡོད་འདུག་ང་ལ་ལོ་གསར་ཁ་ཟས་སྣ་ཁ་གསུམ། ཨ་ནི་ལུས་པོ་ཡོད་རེད། སྤྱིར་བཏང་ནམ་རྒྱུན་འགྲོ་ཡིན་ན་ཁ་ཟས་དཔེ་ཡག་པོ་བྲིན་པོ་འདུག་ར། ཨ་ནི་ད་ལོ་ཡིན་ན་ཏོག་ཙམ་བྲིན་ཡག་ཁག་པོ་འདུག་མི་འདི་ཚོ་ཞེད་སྣང་བྱེད་ཀྱི་ཡོད་ན་ག་འདྲས་ཡིན་ན་ཧ་གོ་མ་སོང་། ཡང་གཅིག་ནས་ཡང་ལོག་ཌའུན་ཡིན་ཙང་ཨ་ནི་དངུལ་ལ་དཀའ་ངལ་འཕྲད་སྲིད་ར་འདི་བྱས་ནས། ད་ལོ་ན་ཚ་གི་ཆེད་དུ་ཨ་ནི་ཚོང་ལ་དཔེ་མ་སྲིད་གནོད་ཆེན་པོ་སྐྱེས་སྲིད་ར། ཨ་ནི་ཚོང་ཧ་ལས་ཞེ་དྲག་དེ་མི་འདུག་སྤྱིར་བཏང་ང་ཚོ་གཙུག་ལག་ཁང་སྒོ་འགྲམ་ལ་ཚོང་བཙོང་གི་ཡོད། ཨ་ནི་ད་གཙུག་ལག་ཁང་ད་ལྟ་འདི་ཏོག་དབྱིབས་ནད་ཡམས་ཀྱི་རྐྱེན་གྱིས་ཨ་ནི་བཙོང་ས་མི་འདུག་ར། གང་ཡིན་ཟེར་ན་གཙུག་ལག་ཁང་ལ་རྒས་གསོ་ཁང་དང་སྐོར་ར་ཕེབས་མཁན་ཚང་མ་ལོ་རྒན་པ་འདྲ་བོ་ཅན་གྱི་ཨ་ནི་ཚང་མ་གི་རྩམ་པ་མཆོད་མཁན་རྐྱང་རེད་བ། ཨ་ནི་དེ་ལ་ད་མི་གི་དོ་སྣང་སླེབས་མ་སླེབས་འདྲ་བོ་ཅིག་གཅིག་པུ་གི་མི་འདུག་མི་འདུག་ཨ་ནི་རྩམ་པ་ཞེ་དྲག་བྲིན་གྱི་མི་འདུག་ལ། ད་ང་ཚོ་དེ་ལོ་གསར་གྱི་དགོང་དག་གནམ་གང་དགོང་དག་དེ་ལ་ང་ཚོ་ཕྱག་ཆེན་བྱང་རྩེ་གྲྭ་ཚང་ཁོ་རང་གི་ཐོག་ལ་ཡ་དཔལ་ལྡན་བླ་མའི་མཚན་ཚོགས་ཚེས་གཏོར་ཟེར་གྱི་སྔ་རྒྱུན་ནས་ད་ཚོགས་དང་ཚོགས་བཞིན་པ་རེད། ཨ་ནི་མ་ཎི་ལྷ་ཁང་དེ་ལ་ཡ་ནི་ད་ང་ཚོ་ཞབས་བརྟན་ཁང་ཚུགས་ནས་ད་ཕལ་ཆེར་ལོ་གཉིས་གསུམ་གྱི་གོང་ལ་ཡ་དཔལ་ལྡན་ལྷ་མོའི་གི་ནི་མཚན་ཚོགས་ཆེན་པོ་ཐོག་ཏུ་ཚོགས་ཀྱི་ཡོད་རེད། ད་ལོ་ལ་ད་ག་རང་ད་གོ་སྒྲིག་ཞུས་བཞག་ཡོད། ཡིན་ནའང་ད་ཡང་མཆོད་མཇལ་ཡོང་མཁན་གྱི་མི་ཡ་ཕེབས་ཤོག་སྐོར་ལ་ཡ་ང་ཚོ་ཏོག་ཙམ་ཡ་ད་མི་ཉུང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 ་ཅིག་ཡ་ཏོག་གཏོང་ཡག་གི་གྲ་སྒྲིག་དང་ཏོག་ཙམ་ད་ལྟ་གོ་སྒྲིག་ཏོག་ཙམ་ཞུས་བཞག་ཡོད། ཡང་མི་ཕོན་ཆེན་པོ་ཞེ་པོ་ཅིག་འཛོམས་པ་ཡིན་ན་ཡང་ད་ལྟ་ན་ཚ་དེ་ལ་ཡ་ཏོག་ཙམ་ཉེན་ཁ་ཡོད་དུས་ཡང་ཏོག་ཙམ་ཅིག་དཀའ་ངལ་འཕྲད་མ་སོང་ང་ཚོ་དོགས་ཟོན་ཏོག་ཙམ་བྱེད་དགོས་ཡོད། ཡང་དེ་དང་ཕྱོགས་མཚུངས། དུས་རྒྱུན་བོད་ཀྱི་ལོ་གསར་སླེབས་ལ་ཉེ་བའི་དུས་སྐབས་འདིར་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཚ་ཚ་འུར་འུར་ངང་ནས་བོད་ཀྱི་གཞུང་འབྲེལ་ལོ་གསར་གྱི་གྲ་སྒྲིག་གནང་སྲོལ་ཡོད་ཀྱང་། ཏོག་དབྱིབས་ནད་དུག་ཁྱབ་གདལ་ཆེ་བའི་དབང་གིས་གཙུག་ལག་ཁང་དུ་གཞུང་འབྲེལ་ལོ་གསར་མཛད་སྒོ་དེ་བཞིན་འཚོགས་རྒྱུ་མིན་པ་འབྲེལ་ཡོད་མི་སྣ་ཞིག་གིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་སོང་། གཞན་ཡང་འདི་ལོའི་ལོ་གསར་དེ་བཞིན་ཀོ་བིད་19་ཏོག་དབྱིབས་རིམས་ནད་སྔོན་འགོག་གི་ལམ་ནས་སྲུང་བརྩི་ཞུ་དགོས་གལ་ཆེ་ཞིང་། ལྷག་པར་དུ་མི་མང་ཕོན་ཆེན་པོ་འདུ་འཛོམས་སར་མི་འགྲོ་བ་དང་ཁ་རས་བརྒྱབ་པ། དུག་སེལ་བྱེད་པ། མཁའ་རླུང་འགྲོ་སྐྱོད་ལེགས་པོ་ཡོང་བ་སོགས་སྔོན་འགོག་ཚོད་འཛིན་གྱི་ལས་དོན་ཁག་མུ་མཐུད་སྤེལ་དགོས་པ་ནི་ཚང་མའི་འོས་འགན་ཆགས་ཡོད་པ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་བཀའ་བློན་མཆོག་གིས་གསུངས་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་ཡིན། ཡང་འདི་ལོ་ཁོ་བིད་དགུ་ཏོག་དབྱིབས་རིམས་ནད་ཀྱི་རྐྱེན་པས་རྒྱ་གར་ལྷོ་ཕྱོགས་ཀྱི་བོད་མི་ཚོས་བོད་ཀྱི་ལོ་གསར་གྲ་སྒྲིག་བྱེད་ཕྱོགས་ཐད་ལ་འགྱུར་བ་ཕྱིན་ཡོད་པ་རེད་འདུག་འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། དེ་ཡང་ཀོ་བིད་19་ཏོག་དབྱིབས་ནད་འབུའི་རིམས་ནད་ཀྱི་རྐྱེན་པས། འདི་ག་རྒྱ་གར་ལྷོ་ཕྱོགས་ཁུལ་དུ་ད་ལོ་བོད་པའི་ལོ་གསར་སྐབས་མི་མང་འདུ་འཛོམས་བྱ་རྒྱུར་དོགས་ཟོན་གནང་གི་འདུག་པ་ལྟར། བྱེས་ཀྱི་ཆོས་སྡེ་ཆེན་པོ་བཀྲ་ཤིས་ལྷུན་པོའི་དགོན་པའི་ནང་དུ་ད་ལོ་བོད་པའི་ལོ་གསར་ཤར་རྒྱུའི་གོང་དུ། བོད་བསྟན་སྲིད་སྤྱིའི་བདེ་ཐབས་ཆེད། དགུ་གཏོར་གར་འཆམ་དང་གཏོར་རྒྱག་སྐྱོན་རྒྱུའི་མཛད་རིམ་དེ་གལ་གནད་ཆེན་པོ་བརྩིས་ཏེ། སྔ་ སྔར་སྲོལ་ལྟར་སྲུང་བརྩི་གནང་གི་ཡོད་ན་ཡང་། དེ་དག་དྲ་ཐོག་ནས་ཐད་གཏོང་གནང་བ་ལས་མི་མང་འདུ་འཛོམས་གནང་རྒྱུའི་གྲ་སྒྲིག་གནང་མེད་པ་རེད་འདུག་ལ། འདི་ཚེས་6ཉིན་གྲྭ་ཚང་གིས་གཏོར་སྒྲུབ་གནང་རྒྱུ་དབུ་འཛུགས་གནང་སྟེ། ད་ཆ་གཏོར་སྒྲུབ་ཚོགས་མུས་ཡིན་པ་རེད་འདུག། གཙོ་བོ་དེ་སུ་ང་རང་ཚོ་རྒྱལ་བ་ཡབ་སྲས་གཉིས་ཀྱིས་གཙོས་པའི་རིས་མེད་བསྟན་འཛིན་སྐྱེས་ཆེན་དམ་པ་དང་། དེ་ག་ནང་བཞིན་ཨ་ནི་འཇིག་རྟེན་འདི་ལ་ནད་མུག་འཁྲུག་རྩོད་ལ་སོགས་པ་དེ་དག་ཞི་ཡས་ཀྱི་ཆེད་དུ་ཞབས་རིམ་ཆོས་ཀྱི་བྱེད་སྒོ་ཨ་ནི་དཔེ་ཟབ་གནད་ཁྱད་པར་ཅན་ཡོད་པ་དེ་འདྲའི་ཅིག་སོང་ཙང་། དེ་གནང་དགོས་པ་གང་ཞིག་ཅིག་ལ་ཡ། གནང་ཡ་ཡིན་པ་གང་ཞིག་ཅིག་ལ་ཡ། ད་མི་མང་དེ་འདུ་འཛོམས་འདུག་སེ་གནང་མི་དགོས་ཡ་འདྲ་བོ་ཅིག་དེ་འདྲའི་ཅིག་གི་ཐོག་ནས་འདུག་སེ་གནང་སོང་། དཀའ་སྡུག་དེ་འདྲའི་ཅིག་བྱུང་བ་རེད། ཨ་ནི་དེ་ནས་ད་ང་རང་ཚོ་གཙོ་བོ་དེ་དེང་སང་ད་དྲ་ཐོག་ནས་སྟབས་བདེ་པོ་སོང་ཙང་། དྲ་ཐོག་ནས་ཨ་ནི་ཅིག་གི་མི་མང་གང་ལ་གང་འཚམ་ཅིག་དེ་ནས་མཇལ་ཐུབ་ཡག་གི་རེ་བ་དང་འབད་བརྩོན་ཞུ་གི་ཡོད་ལ། དེ་མཚུངས་རྒྱ་གར་ལྷོ་ཕྱོགས་ཧུན་སུར་རྫོང་ཆོས་གྲྭ་ཚང་གི་གཡའ་བསང་དུ་གྲགས་པའི་དགུ་གཏོར་གར་འཆམ་དེ་བཞིན་ད་ལོ་ཕྱིར་འཐེན་གནང་ཡོད་ན་ཡང་། བསྟན་འགྲོ་སྤྱིའི་བདེ་ཐབས་དང་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བོད་ཀྱི་རིས་མེད་སྐྱེས་ཆེན་དམ་པ་རྣམས་སྐུ་ཚེ་ཞབས་པད་བརྟན་ཅིང་ཐུགས་བཞེད་ལྷུན་གྱིས་འགྲུབ་རྒྱུ་སོགས་ཀྱི་ཆེད་དུ་དམིགས་ཏེ། ཟླ་བ་འདིའི་བོད་ཚེས་27དང་28བཅས་ལ་གཏོར་སྒྲུབ་གནང་སྟེ། བོད་ཚེས་28ཀྱི་ཕྱི་དྲོ་གཏོར་ཟོར་འཕེན་གནང་གི་ཡོད་པ་རེད་འདུག། གཞན་ཡང་རི་བོ་དགེ་ལུགས་པའི་གདན་ས་སེ་འབྲས་དགའ་གསུམ་གྱི་གྲྭ་ཚང་ཁག་དྲུག་གི་ནང་དུ། ད་ལོ་ཆོ་འཕྲུལ་སྨོན་ལམ་ཆེན་མོ་ནམ་རྒྱུན་དང་མི་འདྲ་བར། ཚོགས་དུས་ཉིན་10ལས་ལྔ་དང་དགེ་འདུན་པ་ཞལ་གྲངས་150ཙམ་ཚད་བཀག་བཟོས་ཡོད་པ་སོགས། སྨོན་ལམ་ཆེན་མོའི་མཛད་རིམ་གང་ཅིའི་ཐད་གོ་བསྡུར་གནང་ཡོད་པ་རེད་འདུག། བོད་ཚེས་10ལ་ཡང་ཚོགས་རེད། 15ལ་ད་15མཆོད་པ་ཞུ་ནས་ཚར་འགྲོ་གི་ཡོད་རེད། ད་དེའི་རིང་ལ་ནི་ཞོགས་ཀས་ཞོགས་ཚོགས་བྱས། དབུ་ཕར་དམ་བཅའ་རྣམ་འགྲེལ་གསུམ་དམ་བཅའ་བྱས། ཉིན་གུང་སྐམ་ཚོགས་ཚོགས། དེ་ནི་དགོང་དག་འདུ་འཛོམས་ཀྱི་དམ་བཅའ་འདུག་སེ་བྱས་ནས་ཡོད་རེད། དེ་ཡང་ད་དགེ་འདུན་པ་ཞལ་གྲངས་150ནས་200བར་ལ་མ་གཏོགས་དེ་ལས་བརྒལ་བ་ཅིག་ང་ཚོ་ད་འདུག་སེ་ཚོགས་ཡ་ཡོད་མ་རེད། ང་ཚོ་གི་སྨོན་ལམ་འདི་གི་དེ་ད་ག་རེ་ཟེར་དགོས་རེད། ཡར་བསྡུས་པ་འདྲ་བོ་ཞིག་བྱས་ནས་འོ་འདི་འདྲའི་ཐུགས་གཏན་འཁེལ་ནས་འདུག་སེ་ཚོགས་ཡ་རེད། དེ་གདན་ས་གསུམ་གཅིག་གྱུར་ནས་ཚོགས་ཡ་རེད། འོ་འདི་ཞུ་ཡ་ཡིན། དེ་མིན་རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་སྒར་ཁག་གི་ནང་ད་ལོ་ལོ་གསར་གྱི་རྟེན་འབྲེལ་མཛད་སྒོ་ཁག་གི་ནང་དུ། མི་མང་འདུ་འཛོམས་བྱ་རྒྱུར་དམིགས་བསལ་དོགས་ཟོན་གནང་བཞིན་པ་རེད་འདུག་ལ། ཕྱོགས་མཐའ་ནས་བོད་མི་གཉེན་འཕྲད་ལ་ཡོང་མཁན་ཧ་ཅང་དཀོན་པོ་དང་། ལོ་གསར་སྐབས་མི་མང་ཁྱོན་ཆེ་འདུ་འཛོམས་ཀྱིས་རོལ་དབྱངས་འདུ་འཛོམས་ཀྱི་རིགས་གནང་གི་མེད་པ་རེད་འདུག། ང་རང་སྒེར་གྱི་ཆ་བཞག་པ་ཡིན་ན་ལོ་གསར་དེ་གྲ་སྒྲིག་རུ་ཆུང་ཆུང་ཞིག་ཡོད་ཞེས་ནས་ཞུ་ཡ་ཡིན། ཨ་ནི་ཁ་ཟས་དང་ཚང་མ་བཀྲ་ཚང་མ་ཚར་བ་ཡིན། ཨ་ནི་ད་བསྟན་པའི་རྩ་བ་རང་འགྲོ་བཞིན་པ་ཡིན་རོ། ཨ་ནི་ཡིན་ནས་ད་ས་གནས་ཁོ་རང་ལ་ཨ་ནི་ཅིག་གཞུང་རྐྱང་གི་མཛད་སྒོ་མང་པོ་ཅིག་ཕྱི་འགྱངས་བྱས། ཨ་ནི་ཕྱོགས་གཏོགས་ཁག་ནས་མི་མེད། ཨ་ནི་ཁྲོམ་ར་ཐོག་ལ་མི་མེད་བྱེད་དུས་ཚང་མའི་ཏོག་དབྱིབས་རང་ལ་རྦད་ཁོ་རང་ཅིག་དོགས་ཟོན་འདྲ་བོ་བྱས་ནས། ཨ་ནི་ཞེད་སྣང་བྱེད་དུས་བསམ་ནས་ང་ཚོ་ཡིན་ནས་དེ་ཚོའི་ཐོག་ལ་དཔེ་མ་སྲིད་གཟབ་གཟབ་བྱེད་ཀྱི་ཡོད་ཞེས་ནས་ཞུ་ཡ་ཡིན། ཡང་རྒྱ་གར་ལྷོ་ཕྱོགས་མོན་གྷོ་རུ་ས་གནས་རྩེད་མོ་ཚོགས་པའི་གོ་སྒྲིག་འོག་ལོ་གསར་སྐབས་ཀྱི་རྩེད་རིགས་འདྲ་མིན་འགྲན་བསྡུར་གནང་དང་གནང་བཞིན་པ་དང་ཕྱོགས་མཚུངས། མོན་གྷོ་གཞོན་ནུ་བུད་མེད་གཉིས་ཀྱི་གོ་སྒྲིག་འོག་ལོ་གསར་སྐབས་ཀྱི་རིག་གཞུང་འཁྲབ་སྟོན་གྱི་འགྲན་བསྡུར་དེ་ཡང་གནང་གི་ཡོད་པ་རེད་འདུག། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཁེན་ལགས་དང་རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་འགན་འཛིན་ཡང་ཅེ་ཁྲི་རྣམ་གཉིས་བར་རྒྱལ་ཁབ་གཉིས་བར་གྱི་འབྲེལ་ལམ་ཐད་ལ་བཀའ་མོལ་གནང་འདུག། ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པས་ཚེས་6ཉིན་གསར་འགོད་གསལ་བསྒྲགས་ཤིག་སྤེལ་ཡོད་པའི་ནང་། ཨ་རིའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཁེན་ལགས་ཀྱིས་ཡང་ཅེ་ཁྲི་ལ་ཨ་མི་རི་ཀའི་ངོས་ནས་ཤིན་ཅང་དང་བོད། ཧོང་ཀོང་སོགས་ཀྱི་ནང་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོའི་རིན་ཐང་གི་གནད་དོན་ཐད་ལ་མུ་མཐུད་དུ་རྒྱབ་སྐྱོར་གནང་རྒྱུ་ཡིན་པ་ནན་བརྗོད་གནང་ཡོད་པ་བཀོད་ཡོད་པ་དང་། དེ་བཞིན་མ་ཡན་མར་གྱི་དམག་དཔུང་གིས་སྲིད་དབང་བཙན་འཕྲོག་བྱས་པར་རྒྱལ་སྤྱིའི་སྤྱི་ཚོགས་ནས་སྐྱོན་བརྗོད་བྱེད་བཞིན་ཡོད་པ་ལྟར། རྒྱ་ནག་གིས་ཀྱང་རྒྱལ་སྤྱིའི་སྤྱི་ཚོགས་ཀྱི་ལས་དོན་དེའི་ནང་མཉམ་ཞུགས་བྱེད་དགོས་པའི་དགོས་འདུན་བཏོན་ཡོད་པ་རེད། ཡང་ཨ་རིའི་མནའ་འབྲེལ་དང་མཐུན་ཕྱོགས་རྒྱལ་ཁབ་ཁག་གི་ཐུན་མོང་གི་རིན་ཐང་དང་ཁེ་ཕན་སྲུང་སྐྱོབ་ཆེད་དང་། དེ་བཞིན་རྒྱ་ནག་གིས་རྒྱ་གར་རྒྱ་མཚོ་དང་ཞི་བདེ་རྒྱ་མཚོའི་མངའ་ཁུལ། ཐའེ་ཝན་མཚོ་འགག་སོགས་ཀྱི་བརྟན་ལྷིང་ལ་ཉེན་ཁ་བཟོ་བ། དེ་བཞིན་ཁྲིམས་ཀྱིས་དྲུང་བའི་རྒྱལ་སྤྱིའི་འགྲོ་ལུགས་ལ་ཉམས་ཉེས་གཏོང་བའི་བྱ་སྤྱོད་སྤེལ་བཞིན་པར། ཨ་རིའི་ངོས་ནས་མཐུན་ཕྱོགས་དང་མནའ་འབྲེལ་ཡུལ་ཚུལ་ཁག་དང་མཉམ་འབྲེལ་གྱི་ཐོག་ནས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ལ་འགན་འཁྲི་འཁེལ་བ་དང་གདོང་ལེན་བྱེད་རྒྱུ་ཡིན་པ་བསྐྱར་ནན་གསུངས་འདུག། ཡང་རྒྱ་ནག་ཕྱི་སྲིད་ལྷན་ཁང་གིས་གསལ་བསྒྲགས་ཤིག་སྤེལ་ཡོད་པའི་ནང་། རྒྱ་ནག་དབུས་ཕྱི་སྲིད་ལས་ཁུངས་ཀྱི་འགན་འཛིན་ཡང་ཅེ་ཁྲི་གིས་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ལ། ཨ་མི་རི་ཀས་ཉེ་ཆར་བཟོས་པའི་ནོར་འཁྲུལ་ཁག་ལ་བརྟག་དཔྱད་བྱེད་དགོས་པ་དང་། ཕྱོགས་གཉིས་ཀའི་ངོས་ནས་ཕན་ཚུན་གཉིས་ཀའི་ཆབ་སྲིད་ལམ་ལུགས་དང་ཡར་རྒྱས་ཀྱི་ལམ་བུ་ལ་བརྩི་བཀུར་བྱེད་དགོས་པ་བརྗོད་འདུག། དེ་བཞིན་ཡང་ཅེ་ཁྲི་གིས་བདུན་ཕྲག་འདིའི་རེས་གཟའ་མིག་དམར་ཉིན་དྲ་ཐོག་ནས་ཚོགས་འདུ་ཞིག་གི་ཐོག་ཨ་མི་རི་ཀ་དང་རྒྱ་ནག་རྒྱལ་ཁབ་གཉིས་ཀྱི་འབྲེལ་བ་དེ་དག་སྔོན་དཔག་ཐུབ་པ་དང་ཕན་ཐོགས་ཡོང་བ་ཡོང་རྒྱུའི་རེ་བ་ཡོད་ལུགས་ནན་བརྗོད་གནང་ཡོད་ན་ཡང་། ཨ་རིའི་གཞུང་གིས་བོད་དང་ཤར་ཏུར་ཀི་སི་ཐན། ཧོང་ཀོང་སོགས་རྒྱ་ནག་ནང་གི་ནང་སྲིད་ལ་ཐེ་བྱུས་བྱེད་རྒྱུ་མཚམས་འཇོག་བྱེད་དགོས་པའི་འབོད་སྐུལ་ཞུས་ཡོད་པ་རེད། ཨེ་ཤ་ཡའི་ནང་པའི་ཞི་བདེ་མཐུན་ཚོགས་ཀྱི་འགན་འཛིན་ལྷན་ཚོགས་ཐེངས་13པའི་སྟེང་། ཉེ་ལམ་སི་རི་ལང་ཀར་ཚོགས་ཡོད་པ་དང་། ཚོགས་འདུ་དེའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་བཀའ་བློན་མཆོག་གིས་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་མ་འོངས་པའི་སྐུའི་ཡང་སྲིད་དང་འབྲེལ་བའི་གནད་དོན་གསུམ་གྱི་ཐོག་ལ་སྙན་སྒྲོན་གནང་བར། ཚོགས་ཐོག་ཏུ་གཏན་འབེབས་གྲོས་ཆོད་ནང་སྐུའི་ཡང་སྲིད་ཐད་ལ་རྒྱབ་སྐྱོར་ཞུས་ཡོད་འདུག་འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་སྙན་སྒྲོན་ཞུས་པ་ཞིག་ལ་གསན་གཟིགས་གནང་རོགས། ཨེ་ཤི་ཡའི་ནང་པའི་ཞི་བདེ་ལྷན་ཚོགས་ཀྱི་འགན་འཛིན་ལྷན་ཚོགས་ཐོག་ནས་མ་འོངས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་ཕེབས་དགོས་པ་དང་། དེ་ཡང་ཡང་སྲིད་ཐག་གཅོད་གནང་རྒྱུའི་སྐུ་དབང་ཡོངས་རྫོགས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡོད་དགོས་པ་གྲོས་ཆོད་དུ་བཀོད་ནས་རྒྱབ་སྐྱོར་གནང་ཡོད་པ་ལྷན་ཚོགས་འདིའི་ལོ་རྒྱུས་ནང་ཐག་གཅོད་ཆེན་པོ་ཞིག་ཡིན་པ་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་དམིགས་བསལ་བཅར་འདྲིའི་ལས་རིམ་ཐོག་འགྲེལ་བརྗོད་གནང་བྱུང་། ད་སྔོན་མ་ཚོགས་འདུ་མང་པོ་ཚོགས་ཡོད་རེད་དེ། ང་ཚོ་མཉམ་དུ་ལ་ད་འདུག་སེ་ཕྱིན་བྱས་ནས་ལས་བསྡོམས་ར་བོ་སྐྱོར་ཡ་དང་། གནས་ཚུལ་ར་བོ་བཤད་ཡ་མ་གཏོགས་བོད་ཀྱི་བསྟན་སྲིད་རང་གི་ཐོག་ལ་གྲོས་ཆོད་བཞག་ཐུབ་ཡ་དེ་ཚོ་སྐབས་དེ་དུས་ཁྱོན་ནས་ཡོང་གི་ཡོད་མ་རེད་ལ། ད་ཁག་ཁྱོན་ནས་མེད་པ་བཟོ་ལྟ་བྱས་བྱས་ཆབ་སྲིད་ཀྱི་བསྟུན་སྟངས་ཤིག་གི་ཐོག་ནས་བྱས་དུས། བྱས་ཙང་ད་ད་རེས་དེ་ཁོང་ཚོ་དེ་ག་རེ་ཟེར་དགོས་རེད། ངས་དང་པོ་རེ་བ་ད་ཕར་ལབ་ཡ་དེ་གལ་ཆེན་པོ་རེད་མ་གཏོགས་གྲོས་ཆོད་རང་ནང་ལ་བཀོད་ཀྱི་ཡོད་པ་དེ་དེ་ཙམ་རེ་བ་ཟེར་ད་གང་ཡིན་མ་བྱུང་སྟེ། ད་དེ་རིང་ཁོ་རང་ཚོས་ཐུགས་བློ་ཁོག་ཆེན་པོ་བྱས་བྱས་དེ་འདྲས་བཏོན་གནང་བ་རེད། ཕལ་ཆེར་ད་དེ་འདྲའི་གྲོས་ཆོད་ད་རེས་བཏོན་པ་ད་ཆོས་ཚོགས་ཁོ་རའི་ནང་ནས་ཕལ་ཆེར་དང་པོ་ར་ཅིག་དེ་འདུག་བྱས་བྱས་ཆགས་ཀྱི་ཡོད་རེད། དེ་ཡང་ཉེ་ལམ་ཕྱི་ཟླ་དང་པོའི་ཚེས་14་ཉིན་དྲ་ཐོག་ནས་ཤྲི་ལང་ཀའི་རྒྱལ་ས་ཀོ་ལོམ་བོ་རུ་ཨེ་ཤི་ཡའི་ནང་པའི་ཞི་བདེ་ལྷན་ཚོགས་ཀྱི་འགན་འཛིན་ལྷན་ཚོགས་ཐེངས་13་པ་འཚོགས་པ་དང་། སྐབས་དེར་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་ལགས་མཉམ་ཞུགས་གནང་སྟེ། 2019་ལོར་བོད་བརྒྱུད་ནང་བསྟན་གྱི་ཆོས་ཚོགས་སྟེང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་ཡང་སྲིད་ཐད་སྤྱི་མོས་ཀྱི་གྲོས་ཆོད་གཏན་འབེབས་ཞུས་པའི་འབྲུ་དོན་བཞིན། མ་འོངས་༸གོང་ས་མཆོག་གི་ཡང་སྲིད་དང་འབྲེལ་བའི་གནད་དོན་ཐོག་གཏམ་བཤད་གནང་ཞིང་། དེ་ཡང་དོན་ཚན་གསུམ་དུ་དབྱེ་ནས། མ་འོངས་༸གོང་ས་ཏཱ་ལའི་བླ་མ་མཆོག་གི་དགའ་ལྡན་ཕོ་བྲང་གི་སྒྲིག་འཛུགས་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་ཡང་སྲིད་ལམ་ལུགས་སྔར་མུས་བཞིན་ཕེབས་སྲོལ་དེ་ངེས་པར་དུ་རྒྱུན་གནས་དགོས་པ་དང་། རྒྱལ་མཆོག་སྐུ་ཕྲེང་14་པ་ཆེན་པོ་མཆོག་གི་མ་འོངས་ཡང་སྲིད་ཕེབས་ཕྱོགས་ཐད་ཐག་གཅོད་གནང་རྒྱུའི་སྐུ་དབང་ཡོངས་རྫོགས་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་གང་ཉིད་གཅིག་པུར་ཡོད་པ་ལས། གཞན་སྲིད་གཞུང་སོགས་སུ་ལ་ཡང་མེད་ཅིང་། གལ་སྲིད་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་གཞུང་གིས་ཆབ་སྲིད་ཀྱི་དགོས་མཁོ་ལ་བརྟེན་ནས་རྒྱལ་བའི་ཡང་སྲིད་ངོས་འཛིན་དང་འདེམས་སྒྲུག་བྱས་པ་བྱུང་ཚེ། ཡང་སྲིད་དེར་བོད་མིའི་ངོས་ནས་ངོས་འཛིན་དང་དད་མོས་བྱ་རྒྱུ་མིན་པ་དང་། རྒྱལ་མཆོག་གི་ཡང་སྲིད་བོད་བརྒྱུད་ནང་བསྟན་གྱི་ཐུན་མོང་མ་ཡིན་པའི་གནའ་བོའི་ལམ་སྲོལ་ལྟར་ངོས་འཛིན་ཞུ་རྒྱུ་ཡིན་པ་ལས། རྒྱ་ནག་གི་ཆབ་སྲིད་དགོས་མཁོར་གཞིགས་པའི་ཡིག་ཆ་ཨང་ལྔ་པ་ཞེས་པ་སོགས་གཏན་འབེབས་བྱས་པ་ཁག་ལ་བསྟུན་དགོས་པ་མེད་སྐོར་གསུངས་ནས་གོ་བསྡུར་བྱས་པའི་མཐའ་མར། ཨེ་ཤི་ཡའི་ནང་པའི་ཞི་བདེ་ལྷན་ཚོགས་ཀྱི་འགན་འཛིན་ལྷན་ཚོགས་ཐེངས་13་པའི་ཐོག་ཚོགས་མི་རྣམ་པས་རྒྱབ་སྐྱོར་གནང་ནས་གྲོས་ཆོད་བཞག་ཡོད་པ་ཞིག་རེད་འདུག། གཞུང་གིས་གཏན་འབེབས་བྱས་བཞག་པའི་བླ་སྤྲུལ་ངོས་འཛིན་བྱེད་སྟངས་ཟེར་མཁན་དེ་འདྲའི་ཁྲིམས་ཡིག་དེ་འདྲ་ཡོད་རེད་བ། དེ་ཚོ་དང་གཞན་དག་གང་ཡང་མ་དགོས་པར་ང་ཚོ་ལོ་800་00་སྔོན་ནས་ནི་བླ་ཆེན་བོད་ཀྱི་བླ་ཆེན་ཁག་གི་ཡང་སྲིད་ངོས་འཛིན་བྱེད་སྟངས་ལོ་800་00་སྔོན་ནས་གཏན་འཁེལ་བྱས་ནས་ད་ལྟ་བར་དུ་མ་ཉམས་རྒྱུན་འཛིན་ཡོད་པའི་གི་ལམ་སྲོལ་ད་ག་རང་གི་ཐོག་ནས་ནི་རྒྱལ་བའི་ཡང་སྲིད་ངོས་འཛིན་ཞུ་གི་རེད་ཟེར་ན། འོ་དེའི་དོན་ཚན་གསུམ་འདི་ད་གོ་བདེ་བོ་བྱས་བྱས་བཀོད་བྱས་གཏམ་བཤད་ནང་ལ་འདུག་བྱས་བྱས། ཨེ་ཤི་ཡའི་ནང་པའི་ཚོགས་འདུ་འདི་ཤྲི་ལང་ཀའི་རྒྱལ་ས་ཀོ་ལོམ་བོ་ན་ཡོད་པའི་ཤྲི་སམ་བོ་དྷི་བི་ཧ་ར་ཆོས་ཚོགས་སུ་གོ་སྒྲིག་དང་། སོག་ཡུལ་དགའ་ལྡན་ཐེག་ཆེན་གླིང་གི་དབུ་འཛིན་བླ་མ་མཁན་པོ་བླ་མ་ཆོས་རྒྱ་མཚོ་མཆོག་གིས་གཙོ་སྐྱོང་གནང་བ་ཞིག་ཡིན་པ་རེད། ཚོགས་འདུའི་ཐོག་རྒྱལ་ཁབ་25་ནས་འཐུས་མི་སྐུ་ཚབ་དང་བླ་ཆེན་དབུ་ཁྲིད་བཅས་མི་གྲངས་30་ཙམ་ནས་མཉམ་ཞུགས་གནང་བ་མ་ཟད། ཤྲི་ལང་ཀའི་སྲིད་འཛིན་སྐུ་ཞབས་གོ་ཏ་བ་ཡ་ར་ཇ་པག་ས་ལགས་དངོས་སུ་མཉམ་ཞུགས་གནང་ཡོད་ཅིང་། དེ་བཞིན་ཤྲི་ལང་ཀའི་གྲོས་ཚོགས་འཐུས་མི་བི་ཇེ་ཡ་དཱ་ས་ར་ཇ་པག་ཤི་ལགས་ཀྱིས་གཏམ་བཤད་གནང་བ་སོགས་བྱུང་ཡོད་པ་རེད། ཨེ་ཤི་ཡའི་ནང་པའི་ཞི་བདེ་ལྷན་ཚོགས་ཐེངས་དང་པོ་འདི་བཞིན་ཕྱི་ལོ་1970་ཕྱི་ཟླ་6་པའི་ཚེས་13་ཉིན་སོག་པོའི་རྒྱལ་ས་ཨུ་ལན་བྷ་ཏར་ནང་འཚོགས་པ་དང་། ཐེངས་གཉིས་པ་དེ་ཤྲི་ལང་ཀའི་ནང་འཚོགས་པ་བཅས་རིམ་པས་རྒྱུན་མཐུད་ཀྱང་། བར་སྐབས་ཆབ་སྲིད་ཀྱི་ཤུགས་རྐྱེན་སོགས་རྒྱུ་རྐྱེན་སྣ་ཚོགས་ལ་བརྟེན་ནས་རེ་ཞིག་ཚོགས་འདུ་འཚོགས་མ་ཐུབ་པར་ལྷག་ཡོད་ཀྱང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་བཀའ་སློབ་ལ་བརྟེན་ནས་སླར་གསོ་བསྐྱར་མཐུད་བྱུང་བ་ཞིག་ཡིན་པ་རེད། ལྷན་ཚོགས་འདི་ནི་དམག་ཆེན་གཉིས་པའི་རྗེས་དང་ལྷག་པར་འཛམ་གླིང་ནང་གྲང་དམག་གི་དུས་རབས་སུ་རྡུལ་ཕྲན་གོ་མཚོན་སོགས་མི་འབྱུང་བའི་ཞི་ཐབས་དང་འཛམ་གླིང་འཆམ་མཐུན་ཆིག་སྒྲིལ་ཆེད་དམིགས་ནས་བཙུགས་པ་ཞིག་ཡིན་པ་དང་། ད་ཆ་ལོ་ངོ་52་ལ་ཁ་གཏད་ཀྱི་ཡོད་པ་རེད། འགན་འཛིན་ལྷན་ཚོགས་ཀྱི་དབུ་འབྱེད་མཛད་སྒོ། སྔ་དྲོའི་ད་མཛད་སྒོ་གལ་ཆེ་བ་དེ་ལ་ཡ་ཤྲི་ལང་ཀ་གི་སྲིད་འཛིན་མཆོག་གདན་ཞུ་བྱས་ནས་ཁོ་རང་ཨ་ནི་ABCP་དེའི་ཚོགས་པ་གལ་ཆེན་པོ་ཡིན་པ་དང་། དེའི་གི་ཚོགས་ཆེན་ཐོག་ལ་ཁོ་རང་ཕེབས་ནས་འདུག་སེ་བྱས་ནས་ཨ་ནི་གསུང་བཤད་གནང་རྒྱུ་བྱུང་བ་དེ་ཞེ་དྲག་གི་དགའ་པོ་ཡོད་པའི་འདུག་སེ་བཀའ་མོལ་གནང་ཡོད་རེད། དེའི་སྐབས་ལ་ཡ་ཤྲི་ལང་ཀ་གི་སྲིད་འཛིན་ཙམ་མ་ཡིན་པའི་ཁོ་རང་ཚོའི་རྒྱལ་ཁབ་ཀྱི་གནད་ཡོད་ཀྱི་མི་སྣ་མང་པོ་ཅིག་ཨ་ནི་དེ་མཉམ་འཛོམས་བྱུང་ཡོད་རེད། ད་ཡིན་ན་རྩ་བའི་ད་ལྟ་ཏོག་དབྱིབས་ཀྱི་གནས་ཚུལ་དེ་ཡོད་པ་ཡིན་ཙང་མི་མང་འདུ་འཛོམས་ཕོན་ཆེན་པོ་བྱེད་ཡ་དེ་བཀག་སྡོམ་ཡོད་རེད། ཡིན་ན་ཡང་དེ་འདྲའི་ཅིག་གི་འོག་ནས་ཁོ་རང་ཚོས་ཅིག་ཕ་གི་ ཐད་གཏོང་བྱས་ནས་འདུག་བྱས་ནས་ཚོགས་པ་རེད། བརྙན་པར་སྒྲིག་སྦྱོར་གནང་མཁན་རྟ་མགྲིན་དབང་ཕྱུག་ལགས་དང་། གསར་འགོད་པ་བཀྲ་ཤིས་དབང་ཕྱུག་ཡིན། རྒྱ་ནག་གིས་བཟོས་པའི་རྒྱལ་ཁབ་བདེ་འཇགས་ཀྱི་ཁྲིམས་ཡིག་ཞེས་པ་ད་ཆ་ཧོང་ཀོང་གི་སློབ་གྲྭ་ཁག་གི་བསླབ་གཞིའི་ནང་འཇུག་ཐབས་བྱེད་བཞིན་ཡོད་འདུག་ཧོང་ཀོང་ས་གནས་གཞུང་གིས་ད་ཆ་སྔོན་འགྲོའི་སློབ་གྲྭ་ཐེ་བའི་སློབ་གྲྭ་ཁག་གི་བསླབ་གཞིའི་ནང་རྒྱལ་ཁབ་སྲུང་སྐྱོབ་ཀྱི་ཁྲིམས་ཡིག་ནང་དོན་དང་། ཕྱི་རྒྱལ་གྱི་ཤུགས་རྐྱེན་འོག་རྒྱལ་ཁབ་མགོ་རྟིང་སློག་རྒྱུའི་ལས་དོན་བརྩམས་པ་ཡིན་ན་ཁྲིམས་འགལ་ཡིན་པ་དང་། ནག་ཉེས་དེ་རིགས་ལ་ཚེ་བཙོན་གྱི་ཉེས་ཆད་ཡང་ཕོག་སྲིད་པ་བཅས་ཀྱི་སྐོར་སློབ་ཁྲིད་བྱ་དགོས་པའི་སྐོར་དགེ་རྒན་ཚོ་ལ་ལམ་སྟོན་བྱེད་འགོ་ཚུགས་ཡོད་པ་རེད། དགེ་རྒན་མཐུན་ཚོགས་དང་ཕ་མ་ཁག་ཅིག་གིས་གཞུང་གི་གནད་དོན་དེ་བསླབ་གཞིའི་ནང་ལ་འཁྱེར་ཡོང་བར་བློ་འཚབ་ཡོད་པ་གསལ་སྟོན་གནང་འདུག་ཕྱི་ལོ་2019ལོ་ནས་ཧོང་ཀོང་ནང་དམངས་ཚོགས་སྤྱི་དང་དམིགས་བསལ་གཞོན་སྐྱེས་ཚོས་གཞུང་ལ་དམངས་གཙོའི་ཁེ་དབང་སྲུང་སྐྱོབ་བྱེད་དགོས་པའི་དགོས་འདུན་བཏོན་ནས་ངོ་རྒོལ་ཤུགས་ཆེན་བྱས་པའི་རྗེས་སུ། རྒྱ་ནག་གཞུང་གིས་ཕྱི་ལོ་2000ཐམ་པ་ལོའི་ཕྱི་ཟླ་6པའི་ནང་ཧོང་ཀོང་ལ་དམིགས་ནས་རྒྱལ་ཁབ་བདེ་འཇགས་ཀྱི་ཁྲིམས་ཡིག་ཞེས་པ་གཏན་འབེབས་བྱས་ཡོད་པ་རེད། ཨ་མེ་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་མཆོག་གིས་ཨ་རིའི་ཕྱི་སྲིད་ལས་ཁུངས་སུ་ཨ་རིའི་ཕྱི་འབྲེལ་འབྲེལ་ལམ་མཛད་ཕྱོགས་ཐད་ལ་གསུང་བཤད་ཐོག་མ་དེ་གནང་ཡོད་པའི་ནང་། རྒྱ་ནག་གཞུང་གིས་དཔལ་འབྱོར་ལམ་ལུགས་རྒྱལ་སྤྱིའི་ལམ་ལུགས་དང་ཚད་མཐུན་མིན་པ་དང་། འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་གཏོང་བཞིན་པའི་དྲག་རྩུབ་དང་བཙན་ཤེད་ཀྱི་བྱ་སྤྱོད་ལ་གདོང་ལེན་གནང་རྒྱུ་ཡིན་པ་གསུངས་འདུག་འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བདེ་སྐྱིད་ལགས་ཀྱིས་གནས་ཚུལ་སྙན་སྒྲོན་ཞུས་པ་ཞིག་ལ་གསན་གཟིགས་གནང་རོགས། America is back. Diplomacy is back at the center of our foreign policy. སྤྱི་ཟླ་2པའི་ཚེས་4ཉིན་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་གཞུང་ཞབས་ཚོར་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་ཇོ་བྷའི་ཌེན་མཆོག་ནས་སྲིད་འཛིན་མཛད་ཁུར་དམ་འབུལ་ཞུས་པའི་རྗེས་ཀྱི་ཕྱི་སྲིད་འཛིན་ཕྱོགས་དང་འབྲེལ་ནས་གསུང་བཤད་ཐོག་མ་དེ་གནང་ཡོད་པ་དང་། སྐབས་དེར་སྲིད་འཛིན་མཆོག་ནས་ཨ་མི་རི་ཀའི་མཐུན་ཕྱོགས་རྒྱལ་ཁབ་དང་ཕྱག་རོགས་ཁག་གིས་མཉམ་འབྲེལ་ཐོག་ནས་དམངས་གཙོའི་ལངས་ཕྱོགས་ལ་རྩ་ཆེར་འཛིན་པའི་ཐོག་རྒྱལ་སྤྱིའི་མཉམ་དུ་གོམ་པ་གཅིག་མཚུངས་སྤོ་རྒྱུ་ཡིན་པ་གསུངས་སོང་། Take on directly the challenges posed by our prosperity, security, and democratic values by our most serious competitor, China. ཡང་སྲིད་འཛིན་མཆོག་ནས་རྒྱ་ནག་གི་ཐོག་འཛིན་རྒྱུའི་ཐབས་ཇུས་ཆ་ཚང་བ་ཞིག་ད་རེས་གསུང་བཤད་ཐོག་གསལ་ཁ་བཏོན་མེད་ན་ཡང་། ཁོང་གིས་རྒྱ་ནག་གི་དཔལ་འབྱོར་ལམ་ལུགས་ལ་ཚུལ་མིན་བྱས་པ་དང་། འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་གཏོང་བཞིན་པའི་དྲག་རྩུབ་དང་བཙན་ཤེད་ཀྱི་བྱ་སྤྱོད་ལ་གདོང་ལེན་གནང་རྒྱུ་ཡིན་ཞེས་ནན་པོ་གསུངས་གནང་སོང་། On China's attack on human rights, intellectual property, and global governance. But we are ready to work with Beijing. གིས་རྒྱ་ནག་ནི་ཨ་མི་རི་ཀའི་འགྲན་རྩོད་བྱེད་སའི་རྒྱལ་ཁབ་གཙོ་བོ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་པས། རྒྱ་ནག་གཞུང་ལྷན་དུ་ཨ་མི་རི་ཀས་གྲོས་མོལ་བྱ་རྒྱུ་གྲ་སྒྲིག་ཨང་གསར་ཡིན་པ་ནན་བརྗོད་གནང་སོང་། དེ་བཞིན་ད་རེས་གསུང་བཤད་ནང་སྲིད་འཛིན་མཆོག་ནས། The Burmese military should relinquish power they have seized, release the advocates. འདི་ཚེས་1ཉིན་འབར་མའམ་མིཡན་མར་དམག་ཤོག་སྒྲིག་འཛུགས་ཀྱིས་གློ་བུར་དུ་ཡུལ་དེ་ཡི་སྲིད་དབང་བཙན་འཕྲོག་དང་། ཡུལ་དེ་ཡི་ནང་དམངས་གཙོའི་ལམ་ནས་འོས་འདེམས་བྱས་པའི་འགོ་ཁྲིད་ཁག་ཅིག་འཛིན་བཟུང་བཀག་ཉར་བྱས་ཡོད་པ་རྣམས་འཕྲལ་དུ་གློད་གྲོལ་དགོས་པ་གསུངས་སོང་། སྲིད་འཛིན་ཇོ་བྷའི་ཌེན་མཆོག་ནས་གོ་ལའི་གནམ་གཤིས་འགྱུར་ལྡོག་དང་འབྲེལ་བའི་རྒྱལ་སྤྱིའི་ཡུལ་ཁག་གི་ཁྱབ་ཆེ་བའི་མཐུན་གྲོས་པེ་རིས་ཆིངས་ཡིག་ནང་ཨ་མི་རི་ཀའི་གཞུང་འཛིན་གསར་པ་ནས་བསྐྱར་དུ་ཞུགས་ཡོད་པ་མ་ཟད། སྤྱི་ཟླ་4པའི་ནང་གནམ་གཤིས་འགྱུར་འགྲོས་ཀྱི་ལྷན་ཚོགས་ཡང་གོ་སྒྲིག་གནང་གི་ཡོད་པ་གསུངས་སོང་། And just as with the pandemic, it requires global cooperation. ད་ལྟ་འཛམ་གླིང་ནང་འཕྲད་བཞིན་པའི་ཏོག་དབྱིབས་ནད་ཡམས་ཀྱི་ཛ་དྲག་གནས་སྟངས་འདིའི་འོག་ཨ་རི་གཙོས་པའི་རྒྱལ་སྤྱིའི་ཁྱོན་ཡོངས་ཀྱི་མང་ཚོགས་ལ་དཀའ་ངལ་འཕྲད་པ་རྣམས་སེལ་ཐབས་ཆེད། ཨ་མི་རི་ཀའི་ངོས་ནས་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ལྷན་དུ་ཏོག་དབྱིབས་ནད་ཡམས་སྔོན་འགོག་དང་དེ་བཞིན་མ་འོངས་པར་ནད་ཡམས་འདི་ལྟ་བུ་སྔོན་ཚུད་ནས་ཤེས་རྟོགས་ཡོང་ཐུབ་པའི་ཐད་མཉམ་མཐུན་གྱི་ཕྱག་ལས་གནང་རྒྱུ་ཡིན་པ་གསུངས་སོང་། གཞི་རྩའི་ཨ་རིའི་གྲོས་ཚོགས་དང་སྲིད་གཞུང་རིམ་པས་བོད་ནང་གི་བོད་མིའི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་བྱུང་ཐབས་དང་། དེ་བཞིན་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་། སྐད་ཡིག་དང་བཅས་པ་སྲུང་སྐྱོབ་བྱ་རྒྱུར་རྒྱབ་སྐྱོར་ཤུགས་ཆེ་གནང་ཡོད་པ་དང་། སྐུ་ཞབས་ཇོ་བྷའི་ཌེན་མཆོག་སྲིད་འཛིན་རྒྱལ་ཁ་མ་ཐོབ་གོང་། གལ་ཏེ་ཁོང་ཨ་མི་རི་ཀའི་སྲིད་འཛིན་ལ་འདེམས་བསྐོ་བྱུང་བ་ཡིན་ན། ཁོང་གི་སྲིད་གཞུང་གི་ངོས་ནས་བོད་དོན་ཆེད་དམིགས་བསལ་འབྲེལ་མཐུད་སྐུ་ཚབ་གསར་པ་བསྐོ་གཞག་དང་། བོད་ཀྱི་དབུ་ཁྲིད་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་གནང་རྒྱུ། དེ་བཞིན་བོད་ནང་བོད་མིའི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ལ་རྡུང་རྡེག་གཏོང་མཁན་རྒྱ་ནག་གཞུང་གི་དཔོན་རིགས་ཚོར་ཉེས་ཆད་བཀལ་རྒྱུ། ཡང་བོད་ནང་གི་དངོས་ཡོད་གནས་ཚུལ་འཛམ་གླིང་ནང་ཤེས་རྟོགས་ཡོང་ཆེད་དང་། བོད་ནང་དྲང་བདེན་གྱི་གནས་ཚུལ་མཁོ་འདོན་སྒྲུབ་ཆེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་དང་། ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གཉིས་རྒྱ་སྐྱེད་གནང་རྒྱུ་ཡིན་པ་སོགས་གསལ་སྟོན་གནང་ཡོད་པ་རེད། གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། རྒྱ་ནག་ཝུ་ཧན་གྲོང་ཁྱེར་ནས་ཁོ་ཝིཌ་19ཏོག་དབྱིབས་ནད་ཡམས་ཐོག་མར་ཐོན་པའི་གནས་ཚུལ་སྐོར་ཉེན་བརྡ་གཏོང་མཁན་ཝུ་ཧན་གྱི་སྨན་པ་ལི་ཝེན་ལང་འདས་གྲོངས་སུ་གྱུར་ནས་ལོ་1འཁོར་བའི་དུས་དྲན་སྲུང་བརྩི་ཞུས་འདུག་ལོ་34ཡིན་པའི་སྨན་པ་ལི་ཝེན་ལང་གིས་རྒྱ་ནག་ནང་ནད་ཡམས་དེ་ཐོག་མར་ཐོན་སྐབས་སྤྱི་ཚོགས་དྲ་རྒྱའི་ཐོག་ལ། རྒྱ་ནག་ནང་དུ་སར་སི་ལྟ་བུའི་ནད་ཡམས་ཤིག་ཐོན་བཞིན་པར་ཉེན་བརྡ་བཏང་ནས་མི་མང་ལ་ནད་ཡམས་སྔོན་འགོག་བྱེད་དགོས་པའི་འབོད་སྐུལ་ཞུས་པར་རྒྱ་ནག་གཞུང་གིས་ཁོ་ལ་ཉེས་ཆད་བཏང་ཡོད་པ་རེད། ན་ནིང་ཕྱི་ཟླ་2པའི་ཚེས་6ཉིན་སྨན་པ་ལི་ཝེན་ལང་ལ་ཏོག་དབྱིབས་རིམས་ནད་ཕོག་ནས་འདས་གྲོངས་སུ་གྱུར་ནས་ད་ཆ་ལོ་1འཁོར་བའི་སྐབས། སྨན་ཁང་གི་འགྲམ་དུ་སྨན་པ་ཁོང་ལ་དྲན་གསོ་གི་མེ་ཏོག་ཕུལ་ནས་དྲན་གསོ་བྱས་འདུག། 2019གི་ལོ་མཇུག་ནས་རྒྱ་ནག་ནས་བྱུང་བའི་ཁོ་ཝིཌ་19ཏོག་དབྱིབས་རིམས་ནད་གང་སར་ཁྱབ་ནས། ཕྱི་ཟླ་2པའི་ཚེས་8བར་འཛམ་གླིང་ཁྱོན་ཡོངས་སུ་བསྡོམས་པས་མི་གྲངས་ས་ཡ་106ལྷག་ལ་ནད་ཡམས་དེ་ཕོག་ཡོད་པ་དང་། མི་གྲངས་ས་ཡ་2དང་འབུམ་3ལྷག་འདས་གྲོངས་སུ་གྱུར་ཡོད་པ་རེད། དེ་རིང་གི་མེ་ལོང་གི་ལེ་ཚན་ནང་བལ་ཡུལ་ནང་གནས་བཞུགས་སོ་གི་སྨན་པ་ཕུར་བུ་རྡོ་རྗེ་ལགས་ཀྱིས་བལ་ཡུལ་གྱི་ཧི་མ་ལ་ཡའི་མཐའ་མཚམས་ཁུལ་དུ་བསྐྱོད་དེ། སོ་གི་འཕྲོད་བསྟེན་སྐོར་མི་མང་ལ་གོ་རྟོགས་སྤེལ་བ་དང་སྨན་བཅོས་གནང་བཞིན་ཡོད་པ་རེད། འདིའི་སྐོར་གྱི་ལོ་རྒྱུས་གནས་ཚུལ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཚེ་བརྟན་ལགས་ཀྱིས་གནས་ཚུལ་རྒྱང་སྲིང་ཞུས་པ་ཞིག་ལ་གསན་གཟིགས་གནང་རོགས། སོའི་སྨན་པ་ཕུར་བུ་རྡོ་རྗེ་ལགས་ཀྱིས་སྐྱེས་ཡུལ་བོད་དང་ས་འབྲེལ་བལ་ཡུལ་གྱི་མཐའ་མཚམས་ས་ཁུལ་ཙུམ་གྱི་ནང་ལ། དེ་སྔོན་སྨན་ཁང་མེད་པ་ལ་བརྟེན་ནས་ཁོང་གི་པཱ་ལགས་ལ་སོ་ཡི་ན་ཟུག་གི་དཀའ་སྡུག་དང་རིམ་པས་སོ་ཆ་ཚང་མེད་པ་ཆགས་འདུག། པཱ་ལགས་ཕལ་ཆེར་འོ་དེ་དུས་ལོ་50ང་གྲངས་ཅིག་ཡིན་འགྲོ་ར། ཨ་ནི་པཱ་ལགས་ཀྱི་སོ་ཕལ་ཆེར་ད་གང་གི་སོ་ད་ཆ་ཚང་འགྲོ་མི་འདུག། བ་གི་སོ་བ་ལ་སོ་བདུན་སོ་ཁང་ཁ་ཤས་ཤིག་མ་གཏོགས་ལྷག་མི་འདུག་ར། ཨ་ནི་སོ་སོ་ཡིན་མེད་སོ་དེ་གོང་ཆེན་པོ་རེད་ར། ཨ་ནི་སོ་དེ་ཨ་ནི་འདི་འགྲོ་སོང་དེ་ང་སྤྲད་ལས་དེ་ང་ཚོ་ནང་མི་གི་ད་འདི་ཉོ་ཆ་བརྒྱབ་ནས་ལོ་གསར་ལ་ཉོ་ཆ་བརྒྱབ་འདི་ཡག་གི་རེད། སོ་ཁྱོན་ནས་བཟོ་ཡི་མེད། པཱ་ལགས་ཐ་མ་པཱ་ལགས་ཚིག་གཅིག་ག་རེ་ལབ་སོང་ལབ་ན། ཁྱེད་རང་སོ་ཡམ་གྱི་ཆ་ན་ཤི་ནི་ང་ཁྱེད་རང་གི་ཁྱེད་རང་རྩ་ནས་སོ་བཀབ་གི་ཡིན། འདི་མེད་ན་ང་ད་འདུག་སེ་རང་ང་བེ་ཤི་ཤི་བར་དུ་སོ་བཀབ་གི་མེད་ལབ་ནས་པཱ་ལགས་ཀྱིས་འོ་དེ་ཚིག་གསུངས་པ་རེད། འོ་དེ་འདི་ཆ་ང་སེམས་པ་ཤུ་ཁྱོན་ནས་བཟོད་མ་སོང་ར། ཨ་ནི་སྨན་ཁང་ལ་ངས་ག་ཚོད་ཁྲིད་ཡ་ཐབས་ཤེས་བྱས་ནས་པཱ་ལགས་ཁྱོན་ནས་ཉན་ཡ་མ་རེད། ངས་གི་ད་ངའི་དམིགས་ཡུལ་དང་པོ་དེ་ང་སོ་ཡམ་གྱི་བྱེད་གི་ཡིན། ཁོང་གིས་འཛིན་རིམ་12རྒྱ་གར་བོད་ཕྲུག་ཁྱིམ་སྡེ་ནས་ཐོན་པའི་རྗེས། སྦེང་ལོར་གྲོང་ཁྱེར་ནས་ལོ་5ཡི་རིང་ལ་སོ་ཡི་སྨན་པའི་སློབ་སྦྱོང་གནང་བའི་རྗེས། བལ་ཡུལ་དུ་ལོག་ཡོང་ནས་པཱ་ལགས་ཀྱི་སོ་ཡི་སྨན་བཅོས་བྱས་ནས་སོ་ཡི་སྨན་པའི་ལས་ཀ་འགོ་བཙུགས་འདུག། ཚང་མ་ང་རང་གིས་རང་བཟོས་ནས་མཐའ་མ་དེ་སོ་དེ་བཟོས་ནས་གང་དང་བ་སེཊ་ཅིག་ཆ་ཚང་ཅིག་བཟོས་ནས་སྤྲད་ཡིན་པ། སྤྲད་དུས་པཱ་ལགས་ཁོ་རང་འོ་དེ་དུས་པཱ་ལགས་ངེད་ཀྱི་སོ་འདུག་གར་ཚ་བ་དང་པཱ་ལགས་ཁོ་རང་མིག་ཆུ་རང་བཞིན་མའི་མིག་ཆུ་ཤོར་ལས་ཟེར་ར། འོ་དེ་དུས་ད་ཅིག་ཡོད་ར། ཨོ་ད་ངའི་མི་ཚེ་ནང་ང་རང་གི་དམིགས་ཡུལ་གདམ་རྒྱུ་དེ་ངའི་འཁྲུལ་ནོར་མི་འདུག་ལབ་ཅིག་ཡོད་ར། ད་འདི་ནང་བཞིན་གྱི་ངེད་ཀྱི་ད་ངའི་པཱ་ལགས་ནང་བཞིན་གྱི་ད་མི་ག་ཚོད་ཡོད་རེད་ར། ལོ་གསར་པོ་ལ་ག་ནས་ར་ཡོད་རེད་ལོ། ཙུམ་ས་ཁུལ་ནང་བཞིན་དོལ་པོ་ལ་སོགས་པ་བལ་ཡུལ་གྱི་ཧི་མ་ལ་ཡ་རི་རྒྱུད་ཀྱི་མཐའ་མཚམས་ས་ཁུལ་ཁག་ཏུ་སོ་ཡི་འཕྲོད་བསྟེན་གྱི་གོ་རྟོགས་དང་སྨན་ཁང་གི་མཐུན་རྐྱེན་སྐྱོ་བོ་ཡོད་པ་སོ་སོར་མྱོང་ཚོར་ཡོད་པ་ལ་བརྟེན་ནས། ཁོང་གིས་སྦྱིན་བདག་ཐབས་འཚོལ་གྱིས་ལོ་ལྟར་ཟླ་བ་4ཙམ་གྱི་རིང་ལ་ས་ཁུལ་དེ་ཚོའི་ནང་སྐོར་སྐྱོད་ཀྱིས་སོ་ཡི་འཕྲོད་བསྟེན་གྱི་གོ་རྟོགས་བརྟག་དཔྱད་དང་སྨན་བཅོས་སོགས་གནང་བཞིན་ཡོད་པ་དེ་ཡིས་མང་ཚོགས་ལ་ཕན་ཐོགས་ཆེན་པོ་བྱུང་གི་ཡོད་འདུག། ནད་པ་ཁ་ཤས་ཀྱིས་ང་ཟླ་བ་གཅིག་འདི་སོ་དེ་ང་སྡུག་པོ་བཏང་སོང་། ང་མིག་ཆུ་ཉི་མ་རྟག་པར་མིག་ཆུ་བཏང་ནས་སྡོད་དགོས་ཁེལ་སོང་། ཨིན་དྲི་ལ་མི་འདུག་ཨ། ད་ཨ་ནི་སོ་གི་འདི་དགོས་མཁོ་དེ་ད་དཔེ་མི་སྲིད་ཀྱི་ད་གྲོང་ཧི་མ་ལ་ཡན་ག་བ་ལ་འགྲོ་ནས་སོ་གི་སྨན་ཁང་ལ་དེ་ཡོད་ཁོར་ཡོད་མ་རེད། སོ་ཡི་མཐུན་རྐྱེན་ཡོད་ཁོར་ཡོད་མ་རེད། ཨ་ནི་ང་རང་གི་ད་འོ་ད་ང་འདི་གྲོང་གསེབ་ཁག་ལ་མུ་མཐུད་ནས་ཨིན་དྲི་ཅིག་ལོ་རྟག་པར་ཨིན་དྲི་འདི་བི་ཟིཊ་བྱེད་ཐུབ་པ་ཡིན་ན་འདི་ཕན་ཡོན་ག་ལ་ག་ལ་ཡོང་ས་རེད་བསམ་ནས། ཨ་ནི་ངས་ད་ང་རང་གི་སེམས་ཤུགས་མ་ཚང་ནས་འོ་འདུག་སེ་སྐྱེས་ནས། ཨ་ནི་ང་ད་ལྟ་བར་དུ་ལོ་རྟག་པར་ཅིག་ཡོད་ར། ལོ་རྟག་པར་གྲོང་གསེབ་འདི་ལ་འདི་འདུག་འགྲིག་སེ་འགྲོ་ཐུབ་ཀྱི་ཡོད། ཁོང་གིས་བལ་ཡུལ་རྒྱལ་ས་འཕགས་པ་ཤིང་ཀུན་ས་གནས་སུ་ཕན་བདེ་ཞེས་པའི་སོ་ཡི་སྨན་ཁང་ཞིག་གསར་འཛུགས་གནང་ཡོད་པ་དེར། སྨན་བཅོས་ཆེད་དུ་ཡོང་མཁན་མང་པོ་ཞིག་ཧི་མ་ལ་ཡའི་རི་རྒྱུད་དང་བོད་མི་ཚོ་ཆགས་ཀྱི་ཡོད་པ་དང་། དཔལ་འབྱོར་དཀའ་ངལ་ཡོད་མཁན་ཚོར་དམིགས་བསལ་རོགས་ཕན་ཡང་གནང་གི་ཡོད་འདུག། བལ་ཡུལ་རྒྱལ་ས་ཀཐ་མན་གྲུ་ནས་ཚེ་བརྟན་ཡིན། རྣམ་པ་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ། ལེ་ཚན་རྗེས་མའི་ནང་ལ་ང་ཚོ་ཡང་བསྐྱར་མཇལ་ཡོང་། ད་བདེ་མོ་བྱོས།